ད་ལྟ་བ་ཕྱུགས་ག་ཡོད། ད་ལྟ་བ་ཕྱུགས་ད་བོད་སྤོ་ལགས་ས་བཏགས་ཤིག་ད་བོད། ཨ་ལེ། རྩྭ་ཟ་འགྲོ་ཉེ་བོ། ཁོ་རང་ཚོ་ཁྱིམ་འོ་སོ། རེད། འདི་ཚང་མ་ཀེམ་དང་པོ་གི་ནང་ལོགས་ཀེམ་རེད། དེ། ཀེམ་དང་པོ་རེད་ལེ་ཡིན་ན། ཀེམ་དང་པོ་གི་བ་ཛར་ཤོ་པིང་བྱེད་ས། ང་འགྲོ་མ་འོང་བྱ་བ། ཨོ་སིས་ལི་གི་འགྲོ་འདུག་ད་དེ་མ། སིས་འགྲོ། བེ་ས་ནི་ཤར་ལེ་དེ། ཀེམ་དང་པོ་གི་བ་ཛར་ཤོ་པིང་བྱེད་ས། འདི་སུ་པར་མར་ཀེཊ་རེད། སུ་པར་མར་ཀེཊ། ཀེམ་དང་པོ་མེན་རེད་ལ་སྟ། ཀེམ་དང་པོ་གི་མེན་བ་ཛར་རེད་ལ་སྟ། མེན་ཚོང་ཁང་དེ་ཚོ་རེད་ལ་སྟ། ང་ཚོ་དེ་ད་ལྟ་བསྟན་ཆོས་བཟང་ཁྲི་ལས་སྟ། དེ་ལ་ཡ་གར་ཕཱམ་ཧའུ་སི་ཡོད་རེད་ལ་སྟ། འདི་ཡ་གར་ཕཱམ་ཧའུ་སི་དེ་ལ་ཡིན་པ་ད་ལྟ། ད་དེ་ལ་སྐྱིད་པོ་བཏང་ས་པར་ཊི་བཏང་ས་འདི་ཚང་མ་ད་དེ་རེད་ལ་ཁོང་ཚོ། རོ་མ་སི་རེད། པར་ཊི་བཏང་ས་ཚང་མ་དེ་རོ་ད། ཀེམ་གསུམ་པ་མི་ད་བཞི་པ་ད་ཚང་མ་དེ་ལས་གོ་རེད། བེ་ལོ་ཀུ་པི་གང་ས་དེ་ལས་གོ་རེད་ལ་ད་དེ་ཆང་ས་ད་པར་ཊི་ད་འདི་བཏང་ག། བར་སེག་ཤན་རེད། འདི་བར་སེག་ཤན། ད་རྗེས་ཆང་ས་འདི་རྒྱལ་ན་བི་ལོག་བཏང་ན་ར་ས་ཆ་ངོ་ཤེས་འགྲོ་ར། དེ་བཏང་ཤར་ལ་ཨེ་ཇོ་ཡ་གར་ཕཱམ་ཧའུ་སི་ལ། ཨེ་ཆང་ས་རྒྱག་རེད་ད་ལྟ་ཨ་ཇོ་བུ་ཏི་གི་སྤུན་ཀྱག་བུ་མོ་དང་དེ་ཚོ་ཚང་མ་ཆང་ས་དེ་རྒྱག། ཨ་ལེ། ཨོ་ལ་བར་ཌེ་དང་བཏང་ཡ་ན་ཚང་མ་ཡ། ཧོལ་ཡག་པོ་འདུག་ད། ཧོལ་ཡག་པོ། ཧོལ་ཡག་པོ། ཆང་ས་རྒྱག་ན་ཧོལ་ཡག་པོ་འདུག་ད། ཧོལ་ཨིན་འདྲ་རེད་ཤི་དེ། ཧོལ་དཔེ་ཡག་པོ་འདུག། ད་དེ་ཀེམ་ག་ཚོད་ག་ཚོད་རེད། ཀེམ་དང་པོ་ར་དེ། ཨ་མ་སྙིང་རྗེ་རེད་ད་ད། དེ་མ་རེད་ཨ་ལེ་དེ་མ་སོང་ང་འདི་རེད་སོང་། ད་དེ་ག་རེ་ད་ཡ་ཞིམ་པ། ཞིམ་པ་དེ་ལ་ས་ཆ་དཔེ་ཁྱིམ་ཐོག་ཧ་གོ་ཡོད་རེད་བ་དེ་ལ། ཚོ་བ་ཆུ་ཚན་འགྲོ་བ་ད་ད་ཡོང་མ་རེད། ཀེམ་དང་པོ་རེད་ལ་སུ་ད་དེ་གང་ས། འདི་ཚང་མ་ཀེམ་དང་པོ་གི་ནང་ལོགས་ཀེམ་རེད། དེ། ད་འདི་དེ་ཀར་འདི་ཀར་འདི་ཕི་གེ། ཨ་ད་མ་ཆུ་ང་ལ་ཀ་མ་མ། ད་ཕི་གེ་ཕ་ཆོས་ད་བཀྲ་ཤིས་ལྷུན་པོ་བཀྲ་ཤིས་ལྷུན་པོ། དེ་ནས་མ་འགྲོ་ཀེམ་གསུམ་པ་མི་གེ། འདི་རེད་བཀྲ་ཤིས་ལྷུན་པོ། བཀྲ་ཤིས་ལྷུན་པོ་མི་གེ་ཛུམ་དེ་ད་ཕི་གེ་ཏོ། འདི་ར་དགོན་པ་འདི་ར། ཨོ། བཀྲ་ཤིས་ལྷུན་པོ་དགོན་པ་མཇལ་གྱི་འདུག་ད་དེ་འདི་ནས་མ་ལེ་ར་འདི་ཡ་གར་ཕཱམ་ཧའུ་སི་དེ་རྒྱབ་ལོགས་འདུག་དེ་ནས་ཚུར་ལི་ར་འདི་ཀེམ་དང་པོ་རེད། ད་འདི་གང་ཟག་ཀེམ་དང་པོ་རེད། ད་འདི་ཕ་ཆོས་ལི་ར་ཀེམ་གཉིས་པ་རེད། དེ་ཟུར་ཁང་པ་དམར་པོ་ཞིག་དང་རྒན་གསོ་ཁང་རེད། དེ་ནས་ལེ་ར་ཀེམ་གཉིས་པ། ད་དེ་ནས་མ་ཀེམ་དང་པོ་ཀ་རུ་ན་ཇིམ་གྱི་བ་རྒྱབ་ལོགས་དེ་ཚོ་རེད། ཀ་རུ་ན་ཇིམ། ཨ་ནི་ཕ་བི་གི་དགོན་པ་ཞིག་འདུག་ཨ། བཀའ་བརྒྱུད་དགོན་པ་རེད། བཀའ་བརྒྱུད་དགོན་པ། ཨ་ནི་ཕོ་བྲང་རེད། ཕ་གི་ཕོ་བྲང་། ད་ད་ལྟ་ང་ཚོ་ བཀའ་བརྒྱུད་དགོན་པ་འདི་ར། ཨོ་ཕ་གི་རེད། ཀེམ་10་པ་འགྲམ་ལ་ཡོད་རེད། ཨ་ནི་ད་འདི་ནེག་སི་ཕོ་བྲང་རེད། ཕོ་བྲང་། ད་ད་ལྟ་ང་ཚོ་འགྲོ་ཡ་རེད། ད་ནེག་སི་ཊི་རིབ་ད་ལྟ་ང་ཚོ་འདིར་འགྲོ་ཡ་རེད། འདི་ནི་མ་ཚང་མ་བོད་པ་ཁང་པ་རྒྱག་ད་དེ་ཅོ་ཆེན་པོའི་ཁང་པ་རེད། ཅོ་ཆེན་པོའི་ཁོ་རང་ཕ་གི་ཨ་རི་ནས་དེ་ཁང་པ་རྒྱག་དེ་རེད། ཀེམ་དང་པོ་ལ། ཅོ་ཆེན་པོའི་ཁང་པ་ད་ལྟ་གསར་པ་རྒྱག་བཞིན་པ་རེད། ད་ད་ལྟ་འདི་ནས་མ་འགོ་བཙུགས་ཡ་དེ། ཀེམ་ནང་མ་ཏི་མ་སི་རེད། དེ་ལོ་ཀེ་ཤན་དཔེ་ཡག་པོ་འདུག་ཅོ་ཅོ་ཁང་པ་འདི་ཏི་མ་ལ་ཁེལ་འདུག་གཞན་པ་ཚང་མ་ཡང་ག་ལེ་ག་ལེ་པ་རུ་རི་ན་དཔེ་གུ་སུ་དོག་པོ་ཡོད་ར། དཔེ་ཡག་པོ་ཁེལ་ཤག་ལགས་སོ། སན་ཌེ་སློབ་གྲྭ། CST སློབ་གྲྭ་འདི་རེད་ལ་སྟ། ད་ང་ཚོ་ད་ལྟ་དེ་ཀེམ་དང་པོ་ནས་ཕར་ཐོན་ནས་ད་ག་པར་འགྲོ་ཡ་རེད་རུ་མ་རེད། ས་སྐྱ་ས་སྐྱ་དགོན་པ། ས་སྐྱ་མོ་ན་སི་ཊི་འགྲོ་ཡ་ར། ས་སྐྱ་དགོན་པ། ས་སྐྱ་དགོན་པ་འགྲོ་ཡ་རེད། ཨ་འདི་ལགས་སོ་ད་དེ། འདི་ནས་མ་ཚང་མ་བེ་ལེ་ཀོ་བི་རེད། ས་སྐྱ་དགོན་པ་ད་ཆེན་པོ་མེད་ས་རེད། ཆེན་པོ་དཔེ། ཚང་ས། ས་སྐྱ་དགོན་པ་ལ་ན་ད་ས་སྐྱ་དགོན་པ་རིན་པོ་ཆེ་ག་ཅི་ར། ཀེམ་དང་པོ་ཀེམ་ཐོག་གོ་ད་ལ་འགྲོ་ཡིན་པ། ས་སྐྱ་ཀེམ་ཐོག་གོ་ཞེ་ཁང་པ་ད་ཚང་མ་མི་འདི། ཀེམ་དང་པོ་ཀེམ་ཐོག་གོ་འདུག་ཀེམ་བཞི་པ་ད་ཡོད་པ་ར། མེན་ཀེམ་བཞི་པ་མེན་འདྲ་བོ་རེད་ཤག་ཀེམ་བཞི་པ་ད་དང་པོ་མེན་རེད། དེ་པ་ག་ཅི་ཡོད་ན་མེད་ན་ཀེམ་དང་པོ་རེད། ག་པར་འགྲོ་ན་ཨོ་ང་ཡི་ཀེམ་ད་ལྟ་དང་པོ་ཀེམ་ཐོག་གོ་ཤག་ཨ་ནི་ཀེམ་བཞི་པ་ད་ང་ཚོ་མཆོད་རྟེན་བྱས་ཕ་གི་བྱས་ཚང་མ་འདུག་ཡང་འོ་འདི་ཀེམ་ཐོག་གོ་འདུག་ད་པ། ད་ཀེམ་ཐོག་གོ་འདུག་ལ་དེ་ད་སྐྱིད་པོ་ཡོད་པ་ར། ཨ་ད་དགོན་པ་ཨ་འདི་ཚོ། ཨ་འདི་ས་སྐྱ་དགོན་པ་སླེབས་སོ་ད་ང་ཚོ། གང་ཛ་གང་། ཨོ་ལགས་སོ་ཆ་ཚང་ལ་ཐུགས་རྗེ་གནང་། ཡ། मेरा काम है इधर छोड़ना। ཌྲའི་ཝར་ལགས་ཞུ་རེད། འཛིན་མ་ལ་ཡི་ཌྲའི་ཝར་ལ་ན་ད་ཉག་རིག་གི་ར་བསྟན་ཆོས་སང་། ཨ་ད་ང་ཚོ་ལིབ་ཅིང་མ་འགྲོ་ཡིན། ནང་འགྲོ་དགོན་པ་ཅེ། རེ་ཤོ། ཨ་ཅག་ལ་རྒྱག་ སྒོ་རྒྱབ་སོང་། ལན་ཆི་བྷི་རེག་རེད་ལ་ཟེར། དགོན་པ་སྒོ་རྒྱབ་ཤག་སྒོ་རྒྱབ་ལ་མ་ཤེས་མ་ཤེས་མེད་ཟེར། ད་ལྟ་སྒོ་རྒྱབ། ད་ལྟ་ཆུ་ཚོད་ག་ཚོད་ཤག་ངས་འོ་དེ་ལས་བོད་ཅང་རོ། ད་དེ་ནི་ཡང་གཞིས་ཆགས་གསར་པ་རེད། ཀེམ་དང་པོ་གཉིས་པ་གསུམ་པ་ཚང་མ་ཡོད་རེད། ད་དེ་ནི་ འདི་མིང་TTL་ལ་ཡོད་རེད། ཡ་ལ་ད་འགྲོ་མ་སི་རེད། ད་ག་འགྲོ་རེད། ད་དེ་ནི་ཡང་ཀེམ་འདི་ག་རེད། བཀྲ་ཤིས་མོ། གན་དྷི་གླིང་། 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 ང་དེ་ཁང་པ་ཡོད་ཡོད་ད་ང་དེ་ལི་ཡོད་ད། འདི་བ་དེ་ར་ཇ་གུན་ཇ་རུ། ང་རང་ལ་ཉི་མེད། གན་དྷི་གླིང་འདི་བ་ར་ན། གན་དྷི་གླིང་ལ་ག་རེ་ཡོད་རེད། ད་ག་རེ་ལྟ་ཡ་ཡོད་རེད། དེ་ནི་ཡ་འགྲོ་ནི། ཁོ་རང་བོད་པ་ཀེམ་རེད། བོད་པ་ཀེམ་རེད། བོད་པ་བསྡད་ས། ཨ་ལེ། གཞིས་ཆགས་ལོགས་ཀ་ལོགས་ཀ་བསྡད་ཡོད་རེད་འདི་ནང་ལོགས་བོད་པ། ད་ག་རེ་འགྲོ་མ་སི་རེད་ཀྱི་ང་ཚོ་ལ་བོད་པ་ཀེམ་སྟོན་རེད་ཤག་གན་དྷི་གླིང་རེད་ལ། ཨ་འདྲེ་བོད་པ་ནང་ཨེ་འདྲེ་ཡོད་རེད་ལམ་སྟོན་གོ་འདུག་ད་དེ་བོད་པ་ནང་ཨེ་འདྲེ་ཡོད་རེད། འདི་བ་ལ་འགྲོ་མ་ས་ས། འདི་ཀེམ་རེད་དེ། འདི་ཀེམ་ག་ཚོད་རེད་ད་ཡིན། TTL་རེད། TTL། TTL་ལ་ན་ཀེམ་ག་ཚོད་རེད། ཀེམ་ག་ཚོད་ན་ཧ་མ་TTL་ལ་ཡིན་རེད། TTL་གཞིས་ཆགས་གསར་པ་རེད་ལ། ད་འདི་རེད། འདི་རེད། འདི་རེད། འདི་བུ་ལ་བཏང་འདི་རེད་ལ། ད་བི་རོ་ན་ནི་ཆེ་ཏོ་ཀོ་ཞུ་མཐོང་གི་འདུག་ཡོད་རེད་རེད། བུ་ལ་འགྲོ་ར་དཔེ་ཆེན་པོ་རེད། ཨ་ལེ་ད་ནི་ཆུ་ལོན་ལྟར་ཅུང་ཏོ་ཀོ་འགྲོ་ཞིག་མཐོང་སི། ཡེ་ཤི་ནོ་བུ་དེ་རེད། དེ་ལ་ཧེ་ལི་ཀོབ་ཊར་ལ་པ་ཀོན་སར་ཊི་སུ་ས་འདིར་འདིར་འདི། འདིར་བེལ་ཀོབ་སམ་བྷོ་ཊ་ཊི་བེ་ཊན་སི་ཀུལ། CVP། སམ་བྷོ་ཊ་ཊི་བེ་ཊན་སི་ཀུལ་རེད་ཤག་འགྲོ་ན་འདི་རེད། ཡངས་པ་ཅན་རེད། བེ་ལ་ཀོབ་ཡར་འགྲོ་གི་མ་འགྲོ། མ་འགྲོ་ཤག་གེ་ཊི་འདི་ཡར་འགྲོ་ར་རྫོགས་ས་རེད་ཡོད་མ་རེད། ཀེམ་དགེ་བ། ད་ནང་གསར་པ་འདི་འདྲ་མང་པོ་རྒྱག་གི་འདུག་ད་འདི་བ་ལ་ཀེམ་དགེ་བ་ལ། ཀེམ། ད་ཀེམ་དགེ་བ་རེད། ཀེམ་དགེ་བ། འདི་ཀེམ་དགེ་བ་རེད། ཀེམ་དགེ་བ་འདི་12་རེད། འདི་མ་ཀེམ་12་རེད་ད། ཨ་ཅག་མ་ཀེམ་12་ལས་འོར་ད་དེ་དེ་ལ་ར་རེད་དེ། ད་འདི་ཀེམ་12་རེད། འདི་ལམ་ལོག་དཔེ་ས་ཆ་ཆེན་པོ་རེད། ཀེམ་བོད་པ། དེ་ངས། དགེ་སློབ་དགེ་བསྡད་ས་དེ་མ་རེད། སློབ་དགེ་བསྡད་ས་ཀེམ་12་དེ་རེད། འདི་རོ། ད་ཀེམ་12་རེད། ཀེམ། ད་འདི་ཀེམ་12་རེད། ཀེམ་12། ད་ང་ཚོ་ད་ལྟ་ཀེམ་12་ལ་ནི་ཅོ་ལོ་གེ་རྩ་ལ། ད་དེ་ཅོ་ལོ་གེ་གི་ད་ལྟ་དེ་ནང་ལ་སྒྲོལ་མ། སྒྲོལ་མ་ག་ལ་ཡོད་རེད། ད་ང་ནི་དཀོན་མཆོག་གསུམ། ཨ་ནི་མུ་ཏིག་གིས་བཟོས་བཞག་ཡོད་དེ་མཇལ་རེད། ཅོ་ཅོ་ནང་ལ་ཀེམ་ཆུང་། ད་འདི་དེ་མུ་ཏིག་ཆུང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 ་ཡོད་ཨ། འདི་རེད། ཡ་ཡ། ད་སབ་སི་ཀ་རའིབ་རེད་ད། ཡ་འདི་གསར་པ་ཅིག་རག་སོང་ད། སེང་ས་ལ་ཀོ་ལོ། རྗེ་བཙུན་སྒྲོལ་དཀར་དཔེ་ཡག་པོ་བཞེངས་ཤག་མུ་ཏིག་གི། དེ་ཚང་མ་མུ་ཏིག་རེད་ཤག་མུ་ཏིག་ཆུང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 ་ཡིན་ར། མུ་ཏིག་ཆུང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 ་དཔེ་ཡག་པོ་བཞེངས་ཤག་ཐང་ག་ར། ད་ལྟ། འདི་སང་ཀེམ་12་ར། རེད། འདི་ཀེམ་12་རོ། ཀེམ་12། TTL་དེ་ཕར་འགྲོ་ས་རེད། འདི་ཀེམ་12་རེད། ང་ཚོ་ཚོང་རྒྱག་རིགས་ཡ་ཅོ་ཅོ་དེ་ཞིང་ཁ་རང་བཏབ་སྐོར་ད། རེད་རེད་རེད། ང་ཚོང་རྒྱག་ཡོང་བ་རེད། ཞིང་ཁ་རང་རེད་ད་ཀུན་སྤྱོད་སོང་། གཞིས་ཆགས་མི་དེ་ཚོ་ཁ་ཆེ་གོ་རེད་ས། འདི་ད་བོད་པ་ནང་ལ་ཨེ་འདྲའི་མགོ་བཏང་ཡ། ཚང་མ་ཚོང་རྒྱག་དུས་ད་ན་ནི་ཞེ་པོ་ཧོ་ཤི། འདི་ཚ་གི་ད། གཞིས་ཆགས་རང་འདི་ད་རོགས་ཡ། ད་ལས་ཀ་བེ་ས་དེ་རང་རེད། གཞན་པ་ཚང་མ་རོ་ཚོང་ཁང་ཚོ་དེ་རང་ཚང་མ། རེད། གཞན་པ་བོད་པ་ཚང་མ་ཚོང་ཁང་རེད། ཅོ་ཅོ་ནང་ཡང་ཀེམ་དོག་པོ་འདུག་ད། སིལ་པོ་འདུག་ཨ། རླུང་དང་དེ་ཚོ་དཔེ་ཡག་པོ་འདུག་ད། ད་ཀེམ་12་དེ་ཁ་ཚུལ་ས་ཆ་ར་རེད་ལ་སོ། བདེ་བ་རེད་ད་ཀེམ་ས་ཆུ་ལོག་གི་ནང་ནས་མར་འགྲོ་གི་ཡོད། མ་རེད། ཅི་རེད་རེད། ད་འདི་ནི་ཡ་ཅི་ཞོ་བ་ཇི། ད་ང་ཚོ་ཞིང་ཁ་དེ་ཕར་མར་སྟ་འགྲོ་གི་ཡོད། ཅི་ཞོ་བ་བ་དང་གཉིས་ལ་འགྲོ་སོ། དེ་ནི་མ་རེད་ཤག་ཨ་མ་ཅི་ཞོ་ས་ནི་ཡ་ལས་སོ། ཨ་ཅག་མ། ད་ཀེམ་12་དེ་བ་རེད་ད། ཀེམ་12་དེ་བ་རེད། ས་ཆ་ག་འདྲ་ཡག་པོ། ས་ཆ་སྐྱིད་ཉམས་པོ་ད། འགྲོ་དེར་དེ་ཅི་ཞོ་བ་ཇི། མ་དེ་ཞིང་ཁར་ད། དེ་ལས་ཀ་བྱེད་མཁན་དང་ཚང་མ་ཞ་ཡིར་ད་ཁོང་ཚོ། དེ་ཞིང་ཁ་ཅ་ལག་ད་འདི་ཅོ་ཅོ་ཡི་ཕརམ་ཧའུ་སི་རེད་ཤག་ད་ཞིང་ཁ་སླེབས་ཚར་རེད། སུ་པ་རི་སུ་པ་རི་ད་ལྟ་འདི་ཡོད་པར་ན་ལུས་འདི། འོན་ཏེ་ད་རྩ་བའི་མང་པོ་ཞིག་བཙུགས་ཚར་རེད། དེ་ལྷག་མ་འདུག་ཤག་ཞིག་འདུག་འདི་ཚོ་ཀོ་ཕི་བྱེད་རོགས། ཨ་མ་འདི་ཚང་མ་ར་རེད་རོ། ང་ཐེངས་མ་དང་པོ་ལེན། ཨ་བོ་ཀ་ཌོ། ཨ་མ་ཨ་བོ་ཀ་ཌོ་སྐྱེ་ཡི་ས་ཞིག་ཀ་ཌོ་རེད་ཤག་དེ། ཅོ་དེ་ཅོ་ཅོ་གི་ཕརམ་ཧའུ་སི་ཡིན་ས་དེ་ཆུང་ཆུང་ཞིག་འདུག་ད་དེ། ཀོ་ཕི་རེད་ད། ཨ་མ་དེ། དེ་བ་ཕྱུགས་བཞག་འོ་ར་ཅོ་ཅོ། ཨ་ཅག་མ་དེ་བ་ཕྱུགས་བཞག་ས་དེ། བ་ཕྱུགས་ཕར་འགྲོ་དོ། ད་ཞིང་ཁ་ཅ་ལག་ཚང་མ་བསྡད་འདུག་ད་དེ་ནང་ལོགས་ལ། གནམ་གཤིས་དེ་འདྲའི་ཡག་པོ་འདུག་ད་དེ་བ་ཕྱུགས། བ་ཕྱུགས་བཞག་ས་རེད། ད་བ་ཕྱུགས་ཉན་གོ་མི་འདུག་ར། ཨ་ནི་འོ་མ་དེ་ཚོ་ཚང་མ་ཕ་གིའི་དགོན་པ་ཁག་དང་དེ་བ་ལ་ཨ་ནི་ཨོ་ཌར་ཡོད་ར། དེ་ཚོ་ལ་སྤྲད། ཨ་ནི་མི་ཚང་འདི་འདྲ་ལ་ནང་ལ་སྤྲད། བ་ཕྱུགས་ལས་ཀ་དཔེ་མང་པོ་ཡོད་རེད། ཤིང་ཏོག་མང་པོ་བཏབ་བཞག་ཡོད་རེད། ཨ་བ་ཀ་ཌོ། ད་གཞིས་ཆགས་ལའིཕ་འདི་འདྲ་ད་གཞིས་ཆགས་ཀ་ཅིག་ལའིཕ། ད་ལྟ་བ་ཕྱུགས་ག་ཡོད། ད་ལྟ་བ་ཕྱུགས་ད་བོད་སྤོ་ལ་ས་ཏག་ཞིག་ད་རེད། ཨ་ལེ། རྩྭ་ཟ་ག་འགྲོ་ཉིན་མོ། ཁོ་རང་ཚོ་ཁྱིམ་དགོས་སོ། ཚོ་ཁྲིད་ལས་ར་ཁོ་ཚོ་འོ་མ་ཞུ་ཁ་ལག་སྤྲད། ཨ་ལེ་ཞིང་ཁ་ཚང་མ་རྒྱ་གར་ཡིན་ད། རྒྱ་གར་བ་ཕྱུགས་ཚོ། དེ་ད་དཔེ་ཡག་པོ་རེད། ཨོ་ཡ་ལེ་རེད་དེ་རྩྭ་ག་འདྲ་ཟེར། ཨ་ནི་འོ་མ་གོང་ཆེན་པོ་རེད་བ། ཨ་ནི་འོ་མ་གོང་ཆེན་པོ་རེད་ད། ང་ཚོ་ག་ཚོད་རེད། ལི་ཊར་ལ་50་རེད། 50་རུང་། 50་རུང་། 50་རུང་ད་འདྲ་བོ་རེད་ཞེ་དྲག་ཁྱད་པར་མི་འདུག་དེ་ལས་50་40་རེད་དོ། དེ་ལས་50། ཨ་ལེ་ཨ་ནི་ཕ་གི་ལ་50་དེ་རེད། ངོ་མ་ད་ཡོད་ཁྱད་པར་ཡ་འདི་ཉལ་ལ་ད་ལྟ་ཤི་ནི་ཕར་ཅོར་རོ། ཤི་འོ་མ་ལི་ཊར་ལ་སྒོར་མོ་འདི་ཡིན་པ། མ་རེད་ལོ་ཀལ་སེ་གོང་ཆེན་པོ་རེད་ད། ཡིན་ནའི་ང་ཚོ་གི་འབྲས་རི་ནང་བཙོང་ཡ་བྱས་འདི་གོང་འདི་ཁྱད། ལོ་ཀལ་སེ་ཡིན་ན་གོང་འདི་ཡ་འདི་ལ་ཡ་ཡ་ག་འགྲིག་ད་མི་ཚེ་ཡིན་པའི་དེ་འཚོ་བ་སྐྱིད་པོ་རེད། དེ་ལ་ང་རྟག་པར་དེ་དེ་རེད་པ་རེད། ང་མང་བ་དང་དེ་མེད་ན་དེ་རྟག་པར་དེ་རེད་པ་རེད། ད་འགྲོ་ཅོ་ཆུན་པའི་ཕ་གིའི་ཁ་ལག་ཡོད་ལ་ཡང་སྒུག་སྡོད། ངའི་གྲོགས་པོ་ཡོད། ངའི་ཅོ་ཅོ་ཡོད་རོ། ཕ་གི་ཀེམ་དང་པོ་ལ་ཟ་ཁང་ནང་ཁ་ལག་ཟ་ག་ཤོག་ལ། གཉིས་པ་ལ་སོང་གཉིས་པ་ཟིན་པ་དང་། ངས་རང་ལ་ངའི་སྡུག་བསྔལ་འགྲིག་མ་རོ་ཨ་ནི། འདི་གང་། འདི་པ་པ་ཡ་ཡིན་ཟེར་གི། པ་པ་ཡ་ད་ང་ཚོ་གང་སླེབས་ཡོད། མ་རེད་ཀོ་ཧྥི་ལ་ཅང་མ་འོ་དེ་ཡིན་གྱི་མི་འདུག་ཀོ་ཧྥི་རེད་ད། ཀོ་ཧྥི་ག་ཡིན་ལ་ད་གྲོ་མ་ཤེས་ད། ཀོ་ཧྥི་དེ་ཤིང་ཏོག་ཆུང་ཆུང་དེ་རེད། ཅོ་ཅོ་འགྲེལ་བཤད་རྒྱག་ལ་ད། ཅོ་ཅོ་འགྲེལ་བཤད་རྒྱག་ད་འདི་ནང་ག་རེ་ག་རེ་ཡོད་རེད་ལ། འདི་ལ་སུ་པ་རི་དང་ཀོ་ཧྥི་ཞེས་སྐད་དེ་སི་ལོ་དང་པོ་རེད། ཨ་ཅག་བི་ལེག་པེ་པར་ད་མང་ཆེ། ཀོ་ཧྥི་འདི་ཆུང་ཆུང་འདིར། ཆུང་ཆུང་། ཨ་ལེ་ཆུང་ཆུང་འདུག་ཨོ་འདི་ཚོ་ཆུང་ཆུང་ཀོ་ཧྥི་རེད། ཀོ་ཧྥི་ད་དཔེ་གའུ་དང་། ཀོ་ཧྥི། ཨ་ཅག་ད་ལྟ་འདི། 12,000་འབོར་ཆེ་འདུག་ག་12,000་འབོར་ཆེ་འདུག་ 12,000་འབོར་ཆེ་འདུག་ཨ་ལེ། ཨ་ལོ་ཁོང་ཡིན་ཡག་པོ་རེད། ཀོ་ཧྥི་ཅི་ད་ཡིན་དེ་མ་སོང་། ག་རེ། ཕ་གི་ཡང་འདུག་ངོ་ཤེས་པ། ནང་ལ་འདི་རེད། ཁ་སང་འགྲོ་ཡི། ང་ཇུ་ད་འདིར་ད་ཇི་མ་འདིར་ད་གཞིས་ཆགས་ལའིཕ། ག་འདྲ་སྐྱིད་མྱོང་། འབྲེལ་བ་དེ་ཇི་ལྟར་དེ་ང་རང་ཚོ་དེ་ཡའི་འགྲེལ་བཤད་དང་ས་ཧ་གོ་གི། ཁ་སང་ཕྱི་ལོགས་འཛུལ་གི་ར་ཡ་ཧ་གོ་མ་འགྲེལ་བཤད་ཡོད་ར། དེ་བཞིན་དེ་ཧ་ཡ་ཚོ་དེ་ཁྲ་མེད་མང་ཡ་ད། ཡིན་པ་ཡ་དེ་ག་ཟིན་ཡོང་བ། སློབ་གྲྭ་ལས་ཡིན་TCV། ཨ་འདི་ད་འདི་རེད་ཤག་ཨ་མོ་དེ་གྲོགས་མོ་ཡོད་ལ་ས། ད་ཆ་ང་ཚོ་ཁ་ལག་ཟ་ཡིན་པ། ཨ་མོ་གྲོགས་མོ་ལ་ཁ་ལག་ཁྱེར་ལེར། ད་འདི་སྤྲད་འགྲོ་ར། ད་རེས་ཁ་ལག་ང་ཚོ་ཅོ་ཆེན་པོ་གི་Tibet Kitchen ལ་ཞལ་ལག་བཏང་སར་པར་རྒྱག་རག་མ་སོང་། ཅོ་ཆེན་པོ་ལ་ཐུགས་རྗེ་གནང་ལབ་ཡིན། ཁ་ལག་དཔེ་ཞིམ་པོ་བྱུང་སོང་། ཨ་ཅག་འགྲོ་མ། ཁྱིམ་ཐོག་དེ། དེ་ཁྱིམ་ཚང་བརྒྱད་པ་ཕ་གི་ཁྱིམ་ཚང་དང་པོ་གཉིས་པ་གསུམ་པ། ཨོ་ད་དེ་ང་ཚོ་ད་ལྟ་བཀའ་བརྒྱུད་དགོན་པ་སླེབས་ཡིན། ད་དེ་བྱེད་ག། སོ་སོ་དགོན་པ་མཇལ་ས་ཡིན། ད་དགོན་པ་མཇལ་ད་དེ་ནི་མ་འདྲ་ཞིང་ཡང་ཀེམ་དགུ་པ་བཅུ་པ་སྟོན་དགོས་ལ་ཟེར། དགུ་པ་བཅུ་པ་ར་འགྲོ་མ་ཟེར། འདི་དགུ་པ་རེད་ད་འདྲ། དགུ་པ་དགུ་པ་སྟོན་དགོས་ལ་ཟེར། དགུ་པ་སྟོན་དགོས་ལ་ད། ཀེམ་དགུ་པ་ཀེམ་དགུ་པ་རེད་ད། ཀེམ་དགུ་པ་དཔེ་སྐྱིད་པོ་ཡོད་ད། འདི་རྒྱབ་ལོགས་ལ་ཚོ་ཚང་མ་འདི་མ་ད་ང་འགྲོ་མ་ཟེར་ཡ་འདི། ཀེམ་དགུ་པ་སྟོན་དགོས་ལ་ཟེར་ད་འདི་མ་འགྲོ་གི་ཡོད། ད་ཡང་ཀེམ་དགུ་པ་སླེབས་རེད། ད་ང་ཚོ་ཀེམ་དགུ་པ་སླེབས་སོང་། བཀའ་བརྒྱུད་དགོན་པ་ནས་མ། ད་ཀེམ་དགུ་པ། ད་ཀེམ་དགུ་པ་རེད་ད། དགུ་པ་སླེབས་སོང་། ད་ང་ཚོ་ད་ལྟ་དེ་ར། ད་ང་ཚོ་དེ་བཀྲ་ཤིས་ལྷུན་པོ་དགོན་པ་སླེབས་སོང་། བཀྲ་ཤིས་ལྷུན་པོ་མོ་ན་སི་ཊི་རི་སླེབས་སོང་། ད་ང་ཚོ་དེ། ཡ་རོམ་ཤེས་དེ་ཞུ་བོ་ར་ཉི་མ། ཨེ་ནུ་ཁོང་དེ་ཞུ་གོ་རེད་ལ་སྟ། གོ་ལ། ཨ་ཧ། ཁོ་ནི་ཁོང་དེ་ཕེབས་དུས། ཨ་ལས། སྐུ་མདུན་ཁོང་གི་གཟིམ་ཆུང་རེད་ཤག་འདི་ཉི་མ་སྐུ་མདུན་ཁོང་གིས་བཀའ་སློབ་གནང་རེད་ལ་སོ་ད་དེ་ལ་གཟིམ་ཆུང་རེད་ཤག་ང་ཚོ་དགོན་པ་ཚང་མ་མཇལ་ས་ད་ཀུ་ཤལ་ན་གར་འགྲོ་ཡ་ཡིན་ལ་སི་ར། ཀུ་ཤལ་ན་གར་འགྲོ་དེ་ཡོད། མོ་ཊ་ནང་ལ། ཨོ་ད་ང་ཚོ་དེ་ད་ལྟ་དགོན་པ་ཚང་མ་མཇལ་ར། ད་དེ་རྗེས་ལ་ད་ད་ལྟ་ང་ཚོ་དེ་སླེབས་དེ་ཡོད། ཀུ་ཤལ་ན་གར་ར། ཀུ་ཤལ་ན་གར་གྱི་ཌི་ཡར་པཱརཀ་ལ་ལྟ་ས་ཡོད་རེད་ལ་སི་ར། དེ་མོ་འོན་དེ་ལ་སླེབས་དེ་ཡོད། ཅ་ལག་ཛིབ་ལའིན་བཏང་འདུག་དེ་རང་ལ། ཛིབ་ལའིན་འགྲོ། ང་ཚོ་དེ་སླེབས་ཡིན་ད་ལྟ། ཀེ་ཧྥེ་ལ་སླེབས། ལ་ད། ཕིལ་ཊར་ཀོ་ཧྥི་སྐད་གྲགས་ཆེ། ཝེ་ཝེ་སུ་ཤོ། པར་གང་འདི་རེད། པར་འདི་རེད་ལ། ཕིལ་ཊར་ཀོ་ཧྥི་སྐད་གྲགས་ཆེན་པོ་ཡོད་རེད་ལ། Cafe La Vista. ཕིལ་ཊར་ཀོ་ཧྥི་སླེབས་སོང་ད་གཞི་ནས། ཕིལ་ཊར་ཀོ་ཧྥི། ཕིལ་ཊར་ཀོ་ཧྥི་སླེབས་སོང་། བར་གར་རོ་པི་ཁྱི་ལེ་ཤི་ངོ་ནོ་གོ་ཁྲི་གོར་ཙོན་ཁྱི་ལེ་ཤི་ག་རེ་འདི་ཀི་མར། སོ་སོ་ནང་ཁྱི་ལེ། ཁྲི་ཁྲི་ཡིན་གྱི་ད་སའི། མཉམ་དུ་པི་ཛ་མངགས་སོང་། ཧེ་ལོ། ད་ལྟ་ངེད་ཀྱི་སྦག་སྦག་སྒང་ལ། ཨོ་ད་ད་ལྟ་རང་ནང་སླེབས་སོང་ད་དེ། ཨ་ནི་ང་ཚོ་དུག་ལོག་ཡོད་ཆེ་ངས་ཁོང་ཚོ་ནི་ཆུ་འཐུང་བསྡད་ཤག་ཨ་ནི་བརྙན་ཐུང་དེ་འདི་ག་རང་ལ་མཚམས་བཞག་ཡིན། སྤྲོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ལ་སི་བཱའི་བཱའི། ནེག་སི་བརྙན་ཐུང་ནང་ལ་མཇལ་ཡོང་། བསྟན་འཛིན་ཡིན་མིན་བཱའི་བཱའི། Bye. Good night. Bye, Martha. Good night. Good night. Good night.